ཨ་རོ། ཨ་རོ། ཅི་ཡ་རྒྱ་ཁ་མ། དེ་ད་པོ་ཚ་པོ་ཚ་པོ་ཚོ་ལ་ད་ཁྱོད་རེ་མོ་ཚི་ཁྱོད། ཨ་ཅོ་མ་འདི་ག་འགྲུལ། ཁོང་ཁྲོ་ཡུ་ཊུབ་པ་དེ་ད། ཨི་ཟུ་ཁུར་གོ་ནོ། ཨི་ཟུ་ཁུར་ནོ། ཨི་ཟུ་ཁུར་ནོ། ཁུར་ཏང་ཟུ་ནོ། ཨི་ཟུ་ཁུར་ནོ། ཨི་ཟུ་ཆེ་ཨི་ཟུ་ཁུར་ནོ་ཁུར་ཏང་། དེ་ཡང་ཁྱོད་ནི་ཨི་ཟུ་ཁུར་ནོ། ཁོ་ཚོ་ཝེ། ངེད་ལ་ཆོ་ད་ད་ནི་ད་ཙམ་གོར་ད་ད་ལེ་ཙམ་གོ། ད་ཅི་ཐམ་ཟེར་བ་ནི། ཅིམ་ལོ་མ་ལ་ཀྱེ་ན། ཙམ་ལེ་ཙམ་ད་གོ་ཙམ་པ་ལེ་ཁེ་ལེ། ཁྱང་ཡུ་ཊུབ་ཆེ་ད། ཁོ་འགྲོ་ཡ་དེ་རིང་ང་ཚོ། ད་དེ་རིང་ང་ཚོ་འགྲོ་ཡ་རེད། རང་དུ་ག་པ་ཆ་ག་འགྲོ་ཡ་རེད། ཨ་ནི་རྣམ་པ་ཚོ་ག་འགྲོ་ཡ་རེད། ད་དེ་རིང་ང་ཚོ་འགྲོ་ཡ་ད། རང་དུ་དམ་རང་དུ་ཉི་མ་གཅིག་བསྡད་དེ་ནི་དཀར་གྱི་འགྲོ། དཀར་གྱི་འགྲོ་ཡ་རེད་པས། དེ་ནི་ལེ། པང་གོ་ལེ་འགྲོ་ཡ་རེད་པང་གོ་ལེ། ཨ་ནི་ད། སི་རི་ན་གར། སི་རི་ན་གར་चलेगा? ओहो। उस्ताद जी किधर चलेगा भाई? चलेगा, गांव में चलो। हाँ। किधर छोड़ना है? हम अभी रामधुम छोड़ो। हाँ, ओके। ད་རྒྱལ་དེ་ད། ཨོ་ཁེ། ཨོ་དེ་ནི་ཆི་བི་ཀུ་ལེ་གི་རེད། ལམ་ཁ་དེ་རྡོབ་ཡོད། ཆི་བི་ཀུ་ལེ་རེད། དེ་སོ་བ་ལ་ཡོད། ཨོ་དེ་ནི་ཡོད་དེ་ལམ་ཁ་ཨོ་དེ་རང་རྒྱུ། དེ་སོ་མ་དེ་ཡོད་མ། ཡ་ཡན་ལ་ཀོ་ཕེབས། ད་འགྲོ་གོ་རེད། དེ་རིང་གར་ས་རང་དུམ་རང་དུམ་ཇ་རང་དུམ། ཁྱེད་ཚོ་སུང་ཀུང་ཇ་ཡིན་པས། དེ་འགྲིག་གོ་རེད། ཡག་པོ་བྱུང་། ཡན་ལ་ཀོ་ཕེབས་པས། གཞན་སུང་ཀུང་རང་ཡག་པོ། ད་ང་ཚོ་དེ་རིང་རང་དུམ་ཇ་ག་འགྲོ་རོ། ཨ་ལེ་ལེ། ལ་ཡེ་བར་ད་ལ་ཅིག་སྐྱེ་བ་རེད་ལ་གོ་རེད། རང་དུམ་ཇ་ག་འགྲོ་ལ་ཅིག་ཡན་འགྲོ་བར་ད། ཨུ་སྟ་དི་ཡོད་རང་ཚོ་ཨུ་སྟ་དི། ལ་ཅིག་སྐྱེ་བ་ད་ང་ཚོ་འབྲེལ་བའི་སྐྱེ་ར་ཆེན་མོ་དེ་ཡོད་རེད་བ། འབྲེལ་བའི་སྐྱེ་ར་ཆེན་མོ་ནང་ད་ཡོང་མ་རེད། མི་འདི་ཡ་དེ་རིང་། ནང་ད་ཡོང་མ་རེད་ཁོ་རང་། འབྲེལ་བའི་སྐྱེ་ར་ཆེན་མོ་གཅིག་འགྲོ་ཚར། སུ། གུ་རུབ་གཅིག་གུ་རུབ་གཅིག་འགྲོ་ཚར་རེད། སུ་གུ་རུབ་རེད། འགྲོ་ཤོག་གོ་ཚར་རེད། ཧ་ནུ་གླིང་། ཧ་ནུ་གླིང་དགོན་པ་ལས་སོ་ད་ཡ། དགོན་པ་ཡུལ་ནས། ཡུལ་ནས་དགོན་པ་གང་རེད། ཨ་རེད་དགོན་པ་ནི་རེད། ཨ་ཡ། བླ་མ་དེ་ཐུག་ན་ཁྱོད་ཆ་ག་བླ་མ། འདྲི་འདྲི་འདྲི། བླ་མ་ན་ལབ་དང་། ཡ་འགྲོ་འགྲོ་ཡ། འགྲོ་འགྲོ་ཡ། ཨ་ཝེ་ཝེ། ཡུ་ཊུབ་ཆོས་ད། ཨ་ཧ་ད་རྩམ་པ་ཟ་གི་ལ་རེད། ཟ་ཁུ་ཁུ། ད་ཚ། ཨ་ནི་ཡ་འགྲོ་རེད། ཨ་ནི་ཅག་བཟོས་དེ། བཟོས་དེ་ནི། བཟོས་དེ་ང་ཅག་ཁ་ཅིག་ང་ཏོ་བཟོས་དེ་ཨ་ནི་ཅོ་ཅོ་ཅོ། ད་ཁྱང་ཐོ་རེ་ཨར་ལ་བུད་ཡོང་ནས་དེ་ཨབ་རམ་བ་ནས་བི་ཀུ་ཅེ་ཏང་རེ་ཞུས་མ་ནི་ཟ་ཅི་བ་ཡ། ཛམ་པ་རེད་ཛམ་པ། དེ་འབྲོག་ས་དེ་ལོ་ཙམ་སོང་། འབྲོག་ས་ག་ལ་ཨ་ནི་ནི་ལོ་20་སོང་། ཨོ་ཧོ། ལེ་ཇེན་ཡིན་ད། ང་ཅག་ལོ་ཚོད་ད་ཨ་ནི་ཁྱོད་འབྲོག་ས་དེ་ཙོག་སེ་སོང་དེ་ར། ད་ནི་སའོ་ཁྱེད་རང་ལོ་20་ཆ་དེ། ལོ་20་ཆ། སའོ་ལ་དེ་ཅེ་བ་ཨ་ཤོ། མ་ཞིམ་པོ་ཡ། ཨོ་ཧོ། ཞོ་ཨོར་གེ་ནིག་ཨོར་གེ་ནིག་རྩམ་པ་ཨོར་གེ་ནིག་ད། ཨ་དོ། ཨ་ལབ། ད་ལ། བྲོ་བ་འདུག་ཨ་མ་རེད་ད་རེད། ད་དངོས་གནས་རེད་ད་ཤ་བོ་རོང་པོ། སྐད་ཆ་མངོན་པ་ག་རེ་ཏོ་སེ་ཤོ་ཀན་ཇི་ར་བི་རང་དུམ་ལས་ཡན་གྱི་སུ་ཤོད་པི་ནི་ང་ཆུ་ཧུན་སོང་དོ་བི་དོ། ད་ད་མ་སོང་ད་ཅི་ཆུ། ཡིན་ག་ཡིན་ག་ཁོང་ཡིག་གི་ཆུ་ཧུན་དང་དེ་ས་ལི་ཞུ་ཧན་ཇིན་ཟེར་ར་ལོ་ག་ཨ་འདྲ་ན་ཁྱེད་ཅག་ཅི་འཛང་ཞིག་འགྲོ་ས་དེ་ལས་དེ་འཛང་ཞིག་ཅི་མེད་ག་ཡིན་ད། འགྲོ་ས་དེ་ཡང་འཛང་ཆོག་མ་ཡ། འགྲོ་ས་འཛང་ཞིག་ཅི་ཆོག་ཅི་ཨ་ལ་ཅི་བ་འགྲོ་ས་ཁོ་འཛང་ཞིག་ཡ་ཚའོ་ཡ། ཞེ་མེད་ཅི་ད་ཅོ་འགྲོ་ས་ཁོ། ད་ཁྱེར་ཆེ་ནོ་ཡང་རང་དུམ་པ། རང་དུམ་མི་ཤོ་ཤི་མ་འགབ་དེ་ནི་ཁུར་ཞུ། རང་དུམ་ལོ་དང་ཅི། ལོ་དེ་ཡོང་ཅི། དགོན་པ་མཇལ། དགོན་པ་མཇལ་ཅི། ཨ་ང་ཤོ་ཅི་མ་འགབ། ད་ནི་ཆ་ཅི་ཤོ་ཅི། འབྲོག་ས་བཞུགས་ས་འདི་ནས་རེད་རེད་ནི་ད། ཨ་ཅག་ལགས་ཀྱིས་འབྲས་བཟོ་ཤག་ཨོ། དེ་སུ་གྲོ་ཉུག་ར་ག་ནས་རེད། མོག་མོག་ཟེར་དང་། མོག་ཙང་། འདི་འོ་མ་དཀྲོག་ས། འདི་ནང་དཀྲོག་འོ་མ། ཕྱི་ལོགས་ཆུ་ཡོད་རོ། ཆུ་ནི་ཡར་ཐག་པ་བཏང་བྱས་ནི་འོ་མ། འདི་ནང་ལ་འོ་མ་དཀྲོག་འོ་མ་བཟོ་དགོས་རེད། འདི་ནང་མར་ད་ནི་འོ་མ་བཞག་འདུག་དེ། མར་དེ་འདྲ་རེ་བཟོ་དགོས་ད། ད་དེ་འདྲ་རེད་ད། དེ་འདུག་མར། གྲུ་པོ་ནི་ཉང་ཆེ། འདི་ནི་རེད་ད། ཤོ། ཐབ། ནི་ཟླ་བོ་བཟོ་འདུག་མ་འཁྲུ་ན་འགྲིག་ག་གོ་འཁྲུ་འདུག་ཚང་ག་ཨ་ནི་འཁྲུ་ཆོག་འདུག་གོ་འོ་དེ་ཅི་ཅི་ན་འོ་མ་འཁྲུ་ན་འོ་དེ་ན་ལ་བོ་ཙ་ནོ་ཨ་ནི། ཡུལ་ཟླ་བོ་ནོ། འོ་དོ་ཉང་ཟླ་བོ་ནོ་ཨ་ནི། ཨ་ལེ་དེ་ག་ཀྲི་མོ་ཡོང་མི་དེ་བི་ཏོ། བི་ཏོ་ག་ཟེར་ཨ་ནི་ཅོ་ཁར་སང་ཅ་དེ་ནི་ཡོང་ཡ། དེ། ཁར་སང་ཅ་ཀྲི་མོ་ཡོང་བ་ལང་གཉིས་ཐམ། ཀྲོང་དེ། ཀྲོང་མ་ཀྲོང་ཁང་པ་ཁྱེད་རང་ག་རེ་ནི་ཡང་། ཀྲི་མོ་ཡོང་ཧོ་ཚ་ང་ཅང་ཀྲི་མོ་སོག་པོ་འདུག་དེ་ཁི་ཅང་ཅང་ཅི་ན་མི་དེ། ང་ཅང་ག་ནི་ཁ་ད་ཡ་ཡ་ངོ་དེ་ཟེར་འདའ། ཨ་ནི་ནི། ཙི་པིན་ཅི་ན་འདུག་ཨ་ལ་དེ་ཀྲི་མོ་ཡོང་། ཀྲི་མོ་ཡོང་ལོ་དང་། ཁར་སང་ཅང་ཀྲི་མོ་ཡོང་དེ་བ་ལང་གཉིས་ལ་ཐམ་དེ་ཁྱེར་ལོ། དེ་ཁང་པ་ལོ་དེ་ཁྱེར་ཨི་ལྟ་བུ་ནོ་ད་ལྟ་བུ་ད་ནི་ཚའོ་ཚའོ་ཨ་རོ། ཨ་རོ། ཅི་ཡ་རྒྱ་ཁ་མ། དེ་ལྟ་བུ་ཚ་བུ་ཚ་བུ་ཚོ་ལ་ད་ཁྱོ་རེ་མོ་ཚི་ཁྱོ། ཡ། ད་ཀ་རེ་ཆུར་པའི་ཉོ་ག་ཙམ་དུ་མར་ཉོ་ག་ཙམ་དུ། དགེ་རྒན་ཀུན་ལ་ཉན་པ་ཆུར་པའི་ཁྱེར་ཆེ། ད་རྒན་ཀུན་ལ་ཆུ་ད་དོ་པའི་ཆུར་པའི་དངོས་གནས་བྲོ་བ་ཡོད་ད། བྲོ་བ་ཡོད་རེད། སྤུས་ཀ་ཡག་པོ་རེད། འདི་ནང་ལོ་ད། ཅི་ཡོད་མ་རེད། དཀར་ཚིག་ག་ཀེ་མི་ཀལ་ཞེ་དྲག་ཡོད་མ་རེད། ཨ་ཅག་རང་ཁོ་རང་རང་ལག་པར། ཁོ་རང་རང་ལག་པ་གི་བཟོ་རྒྱུ་རེད། ད་སྤྲོ་ཡོད་རེད། དེ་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 ཚོ་དེ། ཁོ་རང་ལག་པ་གི་ཡོད་འདུག་ཁོ་རང་སོ་སོ་ག་བི་ཏེས་བྱེད་ར་ཡ་རྒྱ་ནུ་ནི། ཨའུ། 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 ཨའུ་ཟེར་ན་མར་བ་ཟེར་ན། མར་བ་ཟེར་ན་རེད། བར་དུ། བར་དུ། ཨ་ཧ་ཧ། ཞིབ་ཞིབ་བཙོང་མ་བཙོང་ཆུང་། བཙོང་མ་བཙོང་ཆུང་ཟེར། བཙོང་མ་བཙོང་ཆུང་། ཨོ་ཧོ་འདུག My God. ཡ་ད་ལམ་ཡིན་པའི་ཉོས་ཚར་ཡ། ཡ་ཉོས་ཚར་རེད་ཉོས་ཚར། ཤིན་ཏུ། ཆུ་ཞིབ་ཆུ་ཞིབ། ཨེ་དེ་དེ། ཁེ་ས་ལ་ཡིན། ཁེ་ས་ལ་ཡིན། ཡོད་དོ་བསྟན་ཚར་བ། དེ་མི་དེ་མི། རིན་པོ་ཆེ་སྐུ་པར་རེད་དོ་དེ་ན། ཨོ། དེ་ལུ་ཆེན་ཨོ་མ་འགྲོ། ཆུ་བཞི་རེད་གོ་ཆུ་བཞི། ཅའོ་རམ་གྱི་ཅིག་ང་ཞིག་གི་རེད། ཆུ་ཕེ་རེ་ཌི་མེད་དེ་ན། ཆུ་ཕེ་ཉན་འདུག་ད། ཆུ་ཞིབ། རྩམ་པ་མར་དང་ཆུ་ཞིབ་རེད་དེ། དེ་ཁོ་རང་ཉམས་ཉོ་ཤག་ཟོ་ངར་ཉམས་པ་ཡག་ཤོས་དེ་ཡིན་ན་མ་ཚོར། ཅུ་ལི་རེད། ཅུ་ལི་འདུག་ག་རེ་མར། ཨོ་མར། མར་སྒམ། མར་གྱི་མཛོད། མར་གྱི་མཛོད་ཁང་རིན་པོ་ཆེ། མར་གྱི་མཛོད་ཁང་རིན་པོ་ཆེ་ང་ཏོ་ཉག་ཐོབ་མེ་ར་ད་སུ་ཐོང་དུ་སྟེ་ཡན་ཚང་། མར་ཡང་ས་གྲུབ་པུ། ཧར་ཤེ་ཅང་ཤེ་རེད་ཤེ་རེད། ཨོ་ནི་མར་ཅག་ཐོང་ད་ང་ནི། མར་གྲུབ་པུ་ཨ་ལ། མར་གྲུབ་པུ། ལུག་པར་གར་པར། ཇོ། ཆུ་ཞིབ། ཧེ། ཁྱོད་ལ་རིག་པ་ས་ནོ་ང་ནང་། དེ་བ་ལ་ང་ཕྲུ་གུ་ཟིག་ཧུ་ཤར་དུ། ཉོ་དང་དེ། པེ་རི་ཆེ་ཡོད་ཅིག་ལ་ནི། ཡ་འཇུ་མ་མ་ལེ། འཇུ། ཤ་བ་འཇུ། ཙམ་ལ་ཡོད་དེ་ང་ཚོ་ཞུ་ཐུབ་མིན་ནས། ཀྱེ་ལོ་གཉིས་མི་འདུག་གང་གང་དང་འཇོག་པོ། ཀྱེ་ལོ་གཉིས་ཡིན་ནོ་པ་ལ། ཨོ་དེ་ག་ནོ་དེ། ཀྱེ་ལོ་གཉིས་ཡིན་ནོ། ཁུ་ཁྱེར་ཡ་ཨོ་ཏོ་ཡ་གང་གང་དང་འགྲོ་ན་མ། ཡ་འགྲོ་ད་ཧེ། སུ་ནོ། ངའི་བུ་མོའི་བུ་ཚ། ཚ་བོ་མིང་། མིང་ལ། བསྟན་འཛིན་ལེགས་སྨོན་ཟེར། ལེགས་སྨོན། ལེགས་སྨོན། ཨ་ལེ་ཤེས་ཏེ་ཤེས་ཏེ་ཤེས་ཏེ་ཉོས། ཀི་ལོ་གཅིག་གོ། ནང་ལོ་དེ་ཚིག་ཡིན་དང་། རྒན་ལགས་དངོས་གནས་ཀི་ལོ་གཉིས་ཉོས་སོང་། ད་བུ་ཚ་སུ་ཡིན། སུ་ཕུལ་ལེ་ན། རྒན་ལགས། ཨོ་ཧོ། རྒན་ལགས་ཅི་ད་དཀའ་ལས་འདི་ག་སི་རྒྱལ་རོ་བ། ས། རང་དུམ་ལེ་རོ། ཨོ་ཧོ། ཀི་ལོ་རེ་རེ་ག་ཚོད། ཀི་ལོ་རེ་ཀི་ལོ་700 700་རེད། 700་རེད། ཀྱ་བ་རམ་པ་ཀི་ལོ་2་ར། ཀི་ལོ་2། ཀི་ལོ་2། 1400། 114་རེད། ཀྱ་བ་ལ་མ་ཚི་ཆ་རམ་པ། མ་མ་ཡོད་ད་མ་ཉོ་ན། ཀྱ་བ་རམ་པ་རེད་ད་མ་རེད། མར་ནི་ད་བ་ད་མར་ད་ན་བ། མ་ག་ཡ། མར་དེ་ལ་ག་ཚོད་རེད། མར་པོ་གཅིག་པོ་གཅིག་པོ་གཅིག་ལ། མར་པོ་གཅིག་ལ་སྒོར་མོ་200། ཨ་རེ་ཤུ་གུ་ང་སྒུར་བྱུང་ནས། ཨོ་ཟངས་དཀར་ཡར་རྒྱས་ཆེན་མོ་འདུག་ཡར་རྒྱས་ཆེན་མོ། ལམ་ཁ་འདི་ཚོ། ད་ད། ད་ད་ད་ལ། Oh my God. ཨོ་ཅི་ད་རེད། ད་དེ་རེད་ད། ད་དེ་རེད། ད་རང་ད་རང་། Mount Kailash གི་ད་མི་ཉག་ཆུང་བ་དེ་རེད་དེ། ས་ག་ནས་ཡོད་ན་མེད་ད། ཆུ་དེ་འབྱུང་ས། ཆུ་འབྱུང་ས་ཨ་མ་གཙོ་བོ་དེ་དེ་ནས་མར་འབྱུང་གོ། སྤེན་ཚེ་ལ་སླེབས་སོང་། སྤེན་ཚེ་ལ་ལགས་སོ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 ་སོ་ལོ། ས་ལ་རྒྱ་ལ། རྒྱ་བ་ལ་མ་ད་དེ་ལ་སླེབས་སོང་ད། ད་ཇོ་རོང་པོ་མདའ་རང་དུ་རུང་ཟེར་དེ་རེད། མ་ཀི་ལ་ཀི་ཏེ། ཨ་མ་ཆི་ཇོ་ས། སོ། མདའ་རང་དུ་རུང་ལ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡེ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། ཡ་ཡུ་ད་རང་དུ་རུང་གེ་ལེགས་ཤ་རི་ནོ་ཡ། ཡ་ཡ་ད། ཡ་རྒན་དེ་རིང་དེ་དེ་རིང་དེ་གེ་ལེགས་ཤ་རི་སྐོར་ལ་ཅིག་ཞུ་དང་ཡ་དེ་གང་ཡིན། གེ་ལེགས་ཤ་སྐོར་ལ་ད་ལོ་ད་ག་རེ་ཟེར་དགོས་རེད་ད་ལོ། ཨོ་ད་བུམ་བུ་ད་ལོ་ད་རྩི་ཡ་ཡོད་མ་རེད་ཁོ་ལོ་ཁོ་ར། སྟོང་ཕྲག་མང་པོའི་སྔོན་རོ། སྟོང་ཕྲག་མང་པོ་གི་ཨོ་ཡ། གངས་རིན་པོ་ཆེ་གི་སྤུན་ཀྱག་ཆུང་བ་རེད། ཨ་ལེ། ཨོ་བོད་ལ་གངས་རིན་ཆེ། ཨོ་ཡ། སྤུན་ཀྱག་ཆུང་བ་དེ་རེད། ཨོ་ད་ལོ་མང་པོ་ཆགས་པ་ད་དེ། ད་དེ་རིང་བར་འགྲོ་ན་ག་འགྲོ། འདི་ནི་མ་ཁ་ཐུག་འགྲོ་ཡིན་ན་པོ་ཏ་ལ་ཁ་ཐུག་ལེ། པོ་ཏ་ལ་ཁོ་ན། པོ་ཏ་ལ་སི་ཀི་བཏང་དེ་རེད། ཀྱེ་ཀྱེ་ཀྱེ། ཤོག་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 ནོ་མ་ནོ། ཡ་ཡིན་ད་ཡིན་ད། ཞྭ་མོ་ཕུད་ད་ཞྭ་མོ་ཕུད། གཅིག་གཉིས་གསུམ། གཅིག་གཉིས། ཡ། ད་རང་དུ་རུང་གེ་ལེགས་ཤར་ནང་ལོ་ཡ་ཡ། དེ་ད། དར་གོ་ན་ཆགས། किधर है हमारा? अभी हम इधर མཚོ་མིང་ཅི་ལོ་བ། བ་མཚོ་མིང་ཅི་ལོ། ད་ཚོ་ཡུམ་མཚོ། ད་ཚོ་ལང་ཚོ། ཨ་ནི་འདི་ལ་སྐྱབས་མགོན་རིན་པོ་ཆེ་གི་བཞུགས་ཁྲི་རེད། 1986་ཐོག་མར་སྐྱབས་མགོན་རིན་པོ་ཆེ་ཟངས་དཀར་ལ་ཕེབས་འདུག་ཨ་ནི་འདི་ལ་ཡ་ང་ཚོ་གལ་ཆེ་ཉིན་གུང་ཞལ་ལག་དང་དགོང་ཚིགས་གང་ག་འདི་ལ་ཨ་ནི་འདི་ལ་བཞེས་གནང་རེད། ད་ལྟ་རྒན་ཆོས་གྲགས་ལགས་ཀྱིས་1986་ཡ་བྲིས་གནང་འདུག་ཨ་ནི་ང་རང་ཚོ་དེ་རིང་དེ་སྤྲོ་སྐྱིད་སྐྱིད་སྐྱིད་ར་བཏང་ག་སླེབས་ཡིན། ད་དེ་གཙོ་བོ་རྒན་དཔལ་ལྡན་ལགས་སྦྱིན་བདག་རེད། ག་རི་སྦྱིན་བདག་ཨ་ནི་ཁོ་རང་སྐུ་ངལ་འཛེམས་མེད་ཀྱི་སྒོ་ནས་པཱ་ལགས་ལ་དཀའ་ལས་དཀའ་ལས་བསྐྱོན་ནས་དེ་ནི་ད་ག་རི་སྦྱིན་བདག་རེད་ང་རང་ཚོ་ལ། འདུག་སེ་རེད། ད་ཅི་ཁོ་རང་རེད་ད། འཇོན་འཇོན་ཁོ་རང་རང་གི་པཱ་ལགས་ལ་ཅིག་དེ་ནི་ག་རི་ཉིས་ཚེ་ཅང་རེད། ད་ང་ཚོ་ད་རུང་ད་སྐྱིད་པོ་འདུག་ལ་ཡི། ཨོ་ཇོ་རིན་པོ། ཁྱོད་ག་འདྲས་འདུག་ཇོ་རིན་པོ། ཁོ་གཉིས་ག་འདྲས་འདུག་སྐྱིད་པོ་འདུག་ཨ་ཡ། ཟངས་དཀར་ལ་སྐྱིད་པོ་འདུག་པས། མུལ་བའི་ག་འདྲས་འདུག་ཨ་ནི། ཁྱེད་རང་མུལ་བའི་ལོ་གཅིག་དེ་མ་རེད་པས། ད་དེ་རིང་གངས་རི་དེ་འདྲའི་ངོ་ནས་གངས་རི། གངས་རི་པས། ཕྱི་ལོགས་ནས་དེ་དྲངས་ཡོང་ནོ་ཡ་གི། བི་ཌིའོ་ཚང་ཞིག་ཡ་ཁྲམ་ན་རེད་དེ། ཨ་ཡོ། ཙམ། ཙམ། ཙམ་པོ་ད། ཚོར་བ་ག་འདྲ་ཞིག་འདུག་རང་དུ་སྤང་ལྗོངས། ཆུ་ཚན་འདི་དེ་ཆུ་པོག་པོག་པོག་ཁོལ་གྱི་འདུག་ད་དེ། དེ་ཁོལ་གྱི་འུ་ཟུམ་དེ་ནི་ཡང་མི་གཉིས་པའང་ན་ནི། ད་ཆུ་མིན་ན། ཡ་ཏོ་ཤ་བའི་ཇུ་ཇུ། ཆུ་སྐྱལ་སྐྱོ་དང་སྐྱོ་ན། ཡ། ཨེ་ལེ། ཆུ་སྐྱལ་ཅིག་རྒྱབ་མེད་ད། ཡ་ཇོ་མ་སྐྱིད་པོ་འདུག་རང་འདུག་ལམ་བདེ་མོ་འདུག་དགོན་པ་ཡག་འདུག་ཅི་ཚང་མ་ཡག་འདུག་རང་བྱུང་མང་པོ་འདུག་ཨོ། ཚང་མས་མཐུན་སྒྲིལ་བརྩོན།